ཨོ་ཉ་མཆོད་རྟེན་བཞེངས་ཆུམ་དེ་ཀེ། མེ་མེ་བླ་མ་སྐུ་འཁོར་པ་ཐམས་ཅད་གདོང་གདོང་མ་ག་བ་གུ་ཐུར་ཅོ་སིན་བཞུགས་པའི་བིན་ཐང་ཚིག་ཁེ་ཆབ་བརྟན་ཆབ་བརྟན་ཨ་ཉེ་ཚོགས་ཁང་དང་སྦྲགས་པ་ག་གཟིམ་ཆུང་ཐུར་བཞེངས་པ་ཨོ་ཉ་ནང་ག་བཞུགས་པའི་གི་ལ། ཨ་ནེ་དང་སྒོམ་ཆེན་པ་ཐམས་ཅད་ཚོགས་ཁང་ཨོ་ཉ་ནང་ག་ཚེས་10་དང་25་ཚོགས་པའི་གི་ལ། ཚིག་ཁེ་ཚོགས་ཁང་གི་སོ་སོ་ཨ་ཉེ་བུ་གཟིམ་ཆུང་ཐུར་བཞེངས་པ་ཨོ་ཉ་ནང་ག་བཞུགས་པའི་གི་ལ། བྱང་ཕྱོགས་ཨོ་ཉ་ཉིན་གེ་ག་ཏ་ཉི་རྫོང་སར་མཁྱེན་བརྩེ་ག་ཞལ་བཞུགས་མཁན་ཨ་ཉེ་རི་བ་གི་ལ། མེ་མེ་བླ་མ་བསོད་ནམས་བཟང་པོ་དང་ཨ་བི་དོན་གྲུབ་དཔལ་མོ་གཉིས་ཅན་གྱི་རྫོང་སར་མཁྱེན་བརྩེ་ག་མཁྱེན་བརྩེ་དང་ནི་གནམ་མེད་ས་མེད་ཕངས་པའི་གི་ལ། མཁྱེན་བརྩེ་གི་མེ་མེ་གི་དགོངས་ཁྲོལ་བ་ཁབ་ཉེ་ཨ་བི་རྒྱབ་ལ་མེ་དང་ཨ་བི་དགོངས་ཁྲོལ་བ་ཁབ་ཉེ་མེ་མེ་རྒྱབ་ལ་མེ་བཞུགས་པའི་གི་ལ། གདོང་གདོང་མ་ག་བཞུགས་ཆོ་ལེ་གང་ག་མཁྱེན་བརྩེ་ག་ཅང་ཁན་ཆ་རོགས་པླེ་མེཊ་ཆོ་བསོད་ནམས་ཆོས་འཕེལ་ད་གང་བག་ཏ་ཟེ་མོ་ཐུར་ཅ་ཀ་རོགས་ཉིག་ཅིང་ཚེས་25་པ་ག་ནོང་ཀ་ཀ་ཀྲུ་ཨ་ལེ་ག་དོན་གེ་རིག་པ་ན་ཧན་འགྲིམ་པའི་གི་ལ། ཚེས་25་མཁའ་འགྲོ་མ་ག་དུས་ཆེན་ཐུར་ག་ནོང་ཀ་མེ་མེ་བླ་མ་དང་ཨ་ནེ་སྒོམ་ཆེན་པ་ཐམས་ཅད་གསུང་ཆོག་གནང་ཉེ་བཞུགས་ཆོ་ལེ་གང་ག་མཁྱེན་བརྩེ་ནོར་བུ་དང་བསོད་ནམས་ཆོས་འཕེལ་གཉིས་ཅིང་ཨ་བི་ག་ཨ་ཤམ་མེ་ནང་ནང་ག་དེ་ཉེ་ཨ་ཤམ་པ་ཟམ་རྒན་ཉེ་ཨ་ཤམ་མང་པོ་ཐུ་རང་མེ་ཕེ་བ་ཆོ་བ། ཉེ་རི་ཨ་བི་སེ་ལ་ཁམ་ཉེ་ཨ་བི་གོང་མ་ཐོན་ཉེ་རོགས་ཉིག་ཅིང་གོང་མེ་ག་ཏོ་གང་ཡོ་རོ་རོ་བུ་ལི་གང་ག་མཁྱེན་བརྩེ་རོགས་ཉིག་ཅིང་གི་མེ་མེ་ག་རྒྱབ་ཀ་ནུམ་ཉེ་མེ་མེ་ག་རྒྱབ་ལ་མེ་གང་ག་མེ་མེ་གི་ཨ་བི་ག་ཁག་ཉེ་གོང་མེ་མ་བི་ལ། ཨོམ་ཆང་རང་ཚེས་3་གུ་རུ་ག་དུས་ཆེན་ཐུར་ག་ནོང་ག་མེ་མེ་བླ་མ་དང་ཨ་ནེ་སྒོམ་ཆེན་པ་ཐམས་ཅད་ཚེས་10་ཕན་ཆོད་ལེ་གང་ག་མཁྱེན་བརྩེ་དང་བསོད་ནམས་ཆོས་འཕེལ་གཉིས་ཅིང་མེ་མེ་བླ་མ་ག་གཟིམ་ཆུང་ནང་ག་དེ་ཉེ་མེ་མེ་ག་མཆོད་བཤམས་ནང་ག་ཆོ་གང་ཚེ་རིལ་པ་ཐམས་ཅད་ཟ་ཉེ་ཚེ་ཆང་བག་པོ་ཡོར་ཉེ་རང་རྒྱབ་ཉེ་མེ་མེ་ག་རེ་ཌིའོ་ཐུར་ཆོ་བ་ཨོ་ཉ་ལག་པ་ག་ཁོབ་དང་རྩ་ལོག་བ་ཐུར་ཆོ་བ་ཨོ་ཉ་པ་ཐམས་ཅད་ཁོབ་དང་རེ་ཌིའོ་ག་ཁོབ་དང་ཁོབ་ཐན་ཉེ་ཁོབ་དང་ཁའི་ཁོབ་རྒན་ཉེ་རེ་ཌིའོ་ག་ཁོབ་དང་ཁའི་ཁོབ་རྒན་ཉེ་རེ་ཌིའོ་ཨོན་ནན་ཐ་བ་ལ། རེ་ཌིའོ་ཨོཕ་ཕེ་ལེ་མ་སེ་བ་ཨོན་ཨ་ལེ་ཨ་ས་རང་ཐ་བ་ལ་མེ། ཉེ་རི་ཆོ་ག་འགྲོ་དེ་ཀེ་ཇང་གོ་མ་གོ་མ་དེ་ལ་གང་ག་མེ་མེ་བླ་མ་ག་གཟིམ་ཆུང་ནང་ག་ཉེ་ར་མང་པོ་ཐུར་ཆས་ཕན་ཆོ་བ་ཀན་ན་ག་ཐན་ཆོ་བ་ཐི་ནོ་ཧང་གི་ས་ཨོ་བ་ག་ཉེ་ར་བ་ཤེག་པ་གི་ས་དང་ནི། མི་ཉེ་གཟིམ་ཆུང་ནང་ག་ཆབ་བརྟན་ཨ་ཉེ་ནུབ་སྒོ་ནས་ལ། གཟིམ་ཆུང་ནང་ག་ཅ་ལག་པ་ཐམས་ཅད་ཉ་ད་ཐ་ད་གཏོར་རྒྱབ་ཉེ། མཆོད་བཤམས་ནང་ག་ཆོ་ག་ཚེ་རིལ་ཚེ་ཆང་བག་པོ་ཡོར་ཉེ་རང་ཟ་ཉེ་རྒྱབ་ཉེ་ཨ་ཉེ། མེ་མེ་ག་རེ་ཌིའོ་ཀེ་ཨོན་ཨན་ཉེ་ཨོཕ་ཨ་ལེ་མ་སེ་བ་ཨོ་ཉེ་རང་ཐ་བ་ཐོག་མ། ཉེ་ཨོ་ཉ་ནོང་ཀ་ཉེ་རོགས་ཉིག་ཅིང་མེ་མེ་གི་དགོངས་ཐུན་ཐུར་དང་ཉེ་མི་ཁེ་མཐོང་ས་མ་བ་ག་གུམ་ཉེ་ཆོ་བ་ལ། ཉེ་ཉེ་རི་མེ་མེ་གོང་མ་ཁྲོད་ཉེ་རོགས་ཉིག་ཅིང་ང་ཆབ་རྒྱ་ནང་མི་ཅམ་པ་ཁམ་ཉེ་ཨ་བི་ག་རྒྱབ་ལམ་ཉེ་ཨ་བི་ག་ཚིང་ངེ་ནུབ་ཉེ་ཉེ་ཨ་བི་གི་ཉེ་མེ་མེ་ག་ཉེ་ཆབ་རྒྱ་ནང་མི་མ་བ་ཐུར་རང་སོ་བ་བཏབ་ཉེ་ཉེ་ཨོམ་ཆ་རང་རོགས་ཉིག་ཅིང་ཆབ་རྒྱ་མ་མྱོང་པ་ལ་དང་ཉེ་ཞུ་ལེ། ཨོ་ཉི་གི་རི་ཀེ་ཉེ་ཐི་ནོང་ནམ་ནིང་ཇང་ཕྱི་རྒྱལ་ཁོན་དེ་ལ་ཧམ་ནི་ཕྱི་གླིང་པ་མང་པོ་ཐུར་གི་རང་ཨ་རྫོང་སར་མཁྱེན་བརྩེ་ཟེ་མོ་ཆོ་ལ་ཧམ་ནི་གནམ་མེད་ས་མེད་ནོར་ཏི་ཅ་ཡི་ལ་གི་ལ་མོ་དང་ནི་རོགས་ཏི་པ་གི་རྒྱུན་ཕན་མང་པོ་ཞིག་ལ་ཨོ་ཉ་ཨོ་ཉ་འདྲ་པོ་ཨ་བ་ཆག་ལེ་ག་སོ། ནོ་ཊི་ཡིག་པེ་མོ་པླེ་ཕུལ་ཡིག་པེ་མོ་ཇིང་ཧ་གོ་ལོ་མ་ལ་ཡིག་ཇང་དང་ན་ཇང་ ད་འབྲུག་ཀ་བོང་ཁ་ར་སང་ནི་སི་ཀུལ་མང་པོ་མ་དགོས་པ་འདི་གི་ཨིང་ལིཤ་ལེགས་པོ་སོལ་མ་ལ། ནོ་ཊི་ཡེག་པེ་མོ་པླེ་ཕུལ་ཡེག་པེ་མོ་ཧང་ངེ་ནི་ཨོ་ཡིན་ད་པོ་ཅང་ཅང་ནང་ཆོ་ལེ་རོ་ནི་ཅིང་གི། ཉིད་ཀྱི་གནམ་ལོ་མེ་ལུག་དབྱིན་ལོ་1967ག་ཉིན་ག་མེ་མེ་བླ་མ་ཏབ་ཐུར་ཡོང་ལ་དགོན་པ་ག་བྱོན་ཡིན། ཡོང་ལ་ག་བྱོན་ཆུམ་དེ་གི་ཡབ་གདུང་སྲས་འཕྲིན་ལས་ནོར་བུ་ག་བཀའ་ལྟར་དུ་ཨ་ནི་ཁྱི་གདུང་ཡེག་པེ་ཨོ་མ་ཤོ་པདྨ་དགའ་ཚལ་ལེགས་ལ་མེ་ཁྱི་གདུང་པདྨ་དགའ་ཚལ་སློབ་གྲྭ་ག་བྱོན་ཡིན་ཨིང་ལིཤ་ཡི་གེ་སློབ་སྦྱོང་གནང་མ། གནམ་ལོ་ས་སྤྲེལ་དབྱིན་ལོ་1968ག་ཉིན་ཀ་བཀྲ་ཤིས་སྒང་སློབ་གྲྭ་ག་བྱོན་མ། ཨོ་ཉག་སྒང་ཀ་ནོང་ཐུར་ཧེ་ལི་ཀོབ་ཊར་འབབ་ཐང་ག་དཔོན་ཐུར་བྱོན་ཅ་ཨོ་ཉག་ག་སློབ་ཕྲུག་པ་བདེ་ལེགས་ཁེ་བའི་ལྟེ་ཉེ། མཁྱེན་བརྩེ་ནོར་བུ་བོ་ན་བཟའ་ལེགས་པོ་ཨ་ནི་ཞལ་ལེགས་བེ་ཡི་ཟབ་སྤྲོས་གདེང་ཉེ། ནི་གནམ་གྲུ་ཐང་ག་བྱོན་མི་འབི་བ། ཨོ་ཉག་གི་ལོག་པའི་སྒང་ཀ་མཁྱེན་བརྩེ་གི་ཅང་ག་ཨོ་ཐེན་གསུང་ཆོ་བ། ཇང་དཔོན་ཆོ་ས་ག་ལྟད་མོ་སྒོ་ཆོ་ལེ་སྒང་ཀ་སོང་ངོ་མང་པོ་ཐུར་འཛོམས་ཆོ་བ་ནང་གི་ཉེ་ར་རྡོར་མ་ཆང་ལོ་ཨ་བ་ཐུར་ཆང་ལོ་ཨ་བ་ཡེ་བ་ཐུར་ཇང་ག་བྲང་ག་ཨོ་ཉི་ཇ་ག་ག་དང་ག་རི་མོ་ག་གོ་ཉི་གོ་ཐན་ནན་བོད་པ་ག་བླ་མ་ཆི་ལོ་ཐུར་ག་སྤྲུལ་སྐུ་གི་བ་ལ་ནན་གི་ཐ་ཨོ་ཐ་སློབ་གྲྭ་ག་ཡུན་རིང་པོ་མ་ཆོ་ལེ་ལ་དང་ཉི་ཡེག་ལ་དང་ཉི་ཇང་ག་གསུང་ཆོ་བ།